ཡ་ཇོ། དེ་ནི་ད་ཚང་མ་ཁམས་བཟང་བཞུགས་ཡོད་པའི་རེ་བ་ཡོད། དེ་ནི་ད་ང་ད་གོ་མ། འོ་སྐྱབས་འགྲོ་དེ་ནི་ཐུགས་བསམ་གསལ་ལ་མཛད། དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན་དེ་ནི་ང་དང་སངས་རྒྱས་ཆོས་དགེ་འདུན། འོ་དེ་ནི་ཚོ་ལ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ། དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཀྱི་བར་དུ། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད། འོ། ཉེ་ཆར་སྐྱབས་བཅོལ་ལ་དེ་སོང་པ་སང་དེ་བཞིན་ཉེ་ཆར་སྐྱབས་པ་མཛོད་ཅིག་བསམ་སྟེ་དེ་ནས་དེ་ཚོ་གི་སྐྱབས་འགྲོ་སྒོམ་མ་མཛད། དེ་ནས་ད་སེམས་བསྐྱེད་ལ་དེ་ནས་བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་བདག་གིས་སྤྱིར་བཏང་ནས་དགེ་བའི་རྩ་བ། དགེ་སྦྱོར་དགེ་བའི་རྩ་བ་ཅི་ཞིག་བརྗོད་ན་ཡང་། ལྷག་པར་དུ་དེ་ནི་ད་ལན་དེ་ནི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་གཉིས་པོ། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་དེ་ནི་རྫོགས་པའི་སངས་རྒྱས་སི་གོ་འཕང་སྒྲུབ་ཅེས་སི་ཕི་ཡ་དེ་ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་ཏེ་ཡིན་བསམ་སྟེ། འོ་ད་དེ་ཚོ་གི་དེ་ནི་བྱང་ཆུབ་མཆོག་ཏུ་བྱང་ཆུབ་མཆོག་ཏུ་འོ་དེ་ཚོ་གི་ཐུགས་བསྐྱེད་དུ་མཛད། དེ་ནས་ད་བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས་ཟེར་ནས། ང་དང་རྗེ་བཙུན་མི་ལ་རས་པའི་དེ་ནི་རྣམ་ཐར་མཛད་པ་ཚུལ་ཞིག་སྟོན་ཏེ་ཡོད། འོ་ད་དེ་ཚོ་ཞིག་དེ་ནི་རྣམ་ཐར་ཞིག་ང་ཞིག་ཡང་ཐུབ་པ་ཞིག་འོ་དེ་ནི་ཉེ་རང་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ་དེ་ནི་དེ་ཚོ་གི་རྗེ་བཙུན་མི་ལ་རས་པ་གསོལ་བ་བཏབ་པ་མཛད། དེ་ནས་ད་ལྟ་འདི་མདོར་བསྡུས་ཤིག་ཞུས་ན། ད་དང་ཨ་ནི་སི་དེ་ནས་ཡང་ད་ཕའི་ཁལ་གསུམ་དང་དེ་ནས་རས་དང་དེ་ནས་མར་དང་ཕྱུར་ར་ལ་སོགས་པ་དེ་ཚོ་ཞིག་བཏང་ཟེར། ད་ཡི་ཁྱོད་རའི་ཞིང་རིན་ཡིན། ད་ཡི་ཁུར་དེ་དེ་ནས་ངའི་མིག་མི་མཐོང་ས་ཞིག་སོང་གསུངས་ཏེ། དེ་གསུངས་པ་སང་དེ་ནི་དེའི་རྐྱེན་གྱིས་བསྐུལ་ཏེ་དེ་ནི་ཁོང་སེམས་ལ་སྐྱོ་ཤས་དྲག་པོ་ཞིག་འཁྲུངས་མཁན་ཅིག་འདུག་དེ་ནི་ད་ཞིང་ཁང་དེ་འོ་ནང་ད་ཨ་ནེ་བཏང་སྟེ་མེད་པ་སང་དེ་སེ་ཅིག་སེམས་སྐྱིད་པོ་ཞིག་ཡང་ཡོད་ཚུགས། ད་ཅི་ཟེར་ན་ཁོ་ཚ་ན་མེད་རྒྱག་པ་ཞིང་དང་ཁང་པའི་ཚ་ན་མེད་པ་སང་སེམས་སྐྱིད་པོ་ཞིག་ཡང་ཡོད་ཚུགས། དེ་ནས་ད་ཁོང་མགོ་མ་དམ་བཅའ་བཅོས་མཁན་ནང་བཞིན་བྲག་དཀར་རྟ་སོ་སྒོམ་མ་ཕྱིན་བསམ་སྟེ། དེ་ནས་གང་ལྟར་བྲག་དཀར་རྟ་སོ་སྐྱོད་རྒྱག་དེ་ནས་ཁོང་མགོ་མ་དེ་ག་རང་ཡུལ་ལ་དེ་ནས་དེ་བྲག་ཕུག་སྒོམ་རྒྱབ་ས་བྲག་ཕུག་ཅིག་རྒྱག་པ་དེའི་བྲག་ཕུག་གི་མིང་ང་དེ་ནས་སྟེང་ནས་རྐང་ཚུགས་ཕུག་ཟེར་ཏེ་ཐོགས་རྒྱག་ཅེས་ཟེར་ན་ད་ཁོང་ཡི་དགེ་སྦྱོར་རེད། ད་མགོ་མའི་རྐང་ཚུགས་ཅེས་སོགས་ཀྱི་རྐང་ཚུགས་པ་དེ། ཁོ་དེ་བྲག་ཕུག་ན་ཚུགས་པ་སང་རྐང་ཚུགས་ཕུག་ཏུ་ཐོགས་མཁན་ཅིག་འདུག་དེ་ནས་ཁོང་བྲག་དཀར་རྟ་སོ་སུ་ཡང་དེ་ནས་ཚོར་མ་བཅུག་པ་བྲག་དཀར་རྟ་སོ་ཨ་ནེ་ཟེར་དེ་ནས་ཞིང་ཡང་ཞིང་རིན་ལ་བཏང་མཁན་དེ་ཀུན་བསྣམས་ཏེ་བྲག་དཀར་རྟ་སོ་སྐྱོད་རྒྱག་དེ་ནས་དེ་ཀ་ཁོང་སླེབས་ཏེ་དེ་ནས་དེ་ནས་མགོ་མ་ཁོང་དམ་བཅའ་ཞིག་མཛད་རྒྱག་ད། དམ་བཅའ་ཅི་མཛད་རྒྱག་ཞུ་ན། ཨ་ངས་ཉམས་རྟོགས་ངས་སྒོམ་དེ་སྟེང་ནས་དེ་ནས་ཉམས་རྟོགས་ཁྱད་པར་ཅན་ཞིག་མ་སྐྱེས་ཚུགས་པ། དེ་ནས་རི་ཁྲོད་ཡི་ཁ་དེ་ནས་ལྟོགས་གྲི་ཡ་ཤི་ནའང་འདྲ། འོ་དེ་ནས་ཅིག་གི་ང་ཟ་ཟི་ཕི་ཡ་ཁར་ཇི་ཕི་ཡ་ང་ཡུལ་ལ་མི་བབ། དེ་ན་ཚོ་ལ་ང་འཁྱག་གྲིར་ཤི་ན་ཡང་འདྲ། ང་གོ་ཟི་ཕི་ཡ་ཆེ་གོ་ཟི་ཆེད་དུ། གོ་སི་ཕི་ཡ་དེ་ནི་ང་ཡུལ་ལ་བབས་ཏེ་མི་ཆགས། འོ་སྐྱོ་སྟེ་ཤི་ན་ཡང་ང་འདུ་འཛི་གཡེང་བའི་ཆེད་དུ། ད་འདུ་འཛི་གཡེང་བའི་ལ་ཤི་མ་ནི་མི་ཆོག་གལ་ཏེ་ན་དེ་ཟུག་མོ་ཡོང་སྟེ་ཤི་ན་ཡང་འདྲ། ང་འོ་ཟུག་མོ་དེ་ནི་ན་ཚ་ཕན་ཆད་སི་ཕི་ཡ་དེ་ནི་སྨན་རྩ་ལ་མི་ཆགས། ཚེ་འདི་ཡི་དེ་ནི་ཅིག་བྱ་བ་ལས་སྒྲུབ་ཅེས་སི་ཕི་ཡ། དེ་ངའི་ལུས་འགུལ་ཙམ་ཡང་མི་ཆོག་དེ་ནི་དེ་ལུས་དེ་ནི་ལུས་ངག་ཡིད་གསུམ་ཡེངས་མེད་དུ་དེ་ནི་སངས་རྒྱས་ཤིག་སྒྲུབ་ཡིན། དེ་ནི་ངའི་དམ་བཅའ་ཡི་འུན་ད་ དམ་བཅའ་ད་དེ་གོ་ནི་ནོག་ད་ངའི་ཨི་དམ་བཅའ་ཀུན་འགྲུབ་ཅེས་སི་ཕིའ་དེ་ནི་བླ་མ་ཡི་དམ་ཀུན་ནི་བྱིན་གྱིས་བརླབ་པར་མཛད་དུ་གསོལ། མཁའ་འགྲོ་ཆོས་སྐྱོང་རྣམས་ཀྱིས་ཕྲིན་ལས་འགྲུབ་པར་མཛད་དུ་གསོལ། གལ་ཏེ་ངའི་དམ་བཅའ་ཨི་ཀུན་དང་འགལ་བའི་དེ་ནི་ལས་ཤིག་བསྒྲུབས་ན་དེ་ནི་ངའི་ཆོས་མི་འགྲུབ་མཁན་ནི་དེ་ནི་མི་ལུས་རིན་པོ་ཆེ་བོ་སོ་ནས་སང་ཤི་ཅེས་བོ་དེ་ནི་ད་ཅི་རག་དེ་སོང་པ་སང་ངའི་དམ་བཅའ་དང་འགལ་ལ་དང་མཉམ་པོ་དེ་ནི་དམ་ཅན་ཅི་ལོ། དམ་ཅན་རྒྱ་མཚོ་ད་ཆོས་སྐྱོང་སྲུང་མ་འོང་ནས་ངའི་སྲོག་སྐྱོབ་ཅིག་དེ་ནི་བླ་མ་ཡི་དམ་འོང་ནས་སྐྱེ་བ་ཕྱི་མ་ང་རང་དེ་ནི་དམ་པའི་ཆོས་དང་མཇལ་ཅེས་དེ་ནི་དམ་པའི་ཆོས་ཉམས་སུ་ལེན་ཐུབ་ཅེས་དེ་ནི་མི་ལུས་རིན་པོ་ཆེ་ཞིག་འོ་སྐྱེ་བར་བྱིན་གྱིས་བརླབས་ཤིག་གསུངས་ཏེ་དེ་ནི་དམ་བཅའ་མཛད་དེ་དམ་བཅའ་སྨོན་ལམ་གྱི་གླུ་ཞིག་བླངས་མཛད་ཀྱང་ཡ་ལེ། ད་རྗེ་ནཱ་རོ་པ་གི་ཐར་པའི་ལམ་སྤང་རི་ཁྲོད་ཟིན་པར་བྱིན་གྱིས་རློབས། བདུད་འཇིག་རྟེན་གྱི་གཡེང་བས་མི་གཡེང་བར། སྒོམ་མཉམ་བཞག་གི་བསམ་གཏན་འཕེལ་བར་ཤོག་ཞི་གནས་ཀྱི་རྫིང་ལ་མི་ཞེན་པར། ལྷག་མཐོང་གི་མེ་ཏོག་འཁྲུངས་པར་ཤོག་སྤྲོས་བཅས་ཀྱི་རྩབ་རྩུབ་མི་ལྡང་བར། སྤྲོས་མེད་ཀྱི་ལོ་འདབ་རྒྱས་པར་ཤོག་སྒྲུབ་ཁང་དུ་ཡིད་གཉིས་མི་སྐྱེ་བར། ཉམས་རྟོགས་ཀྱི་འབྲས་བུ་སྨིན་པར་ཤོག་བདུད་རིགས་ཀྱི་བར་གཅོད་མི་ནུས་པར། རང་སེམས་ལ་ངེས་ཤེས་འདྲོངས་པར་ཤོག་ཐབས་ལམ་ལ་ཐེ་ཚོམ་མི་སྐྱེ་བར། ཕ་རྗེས་བུ་ཡིས་ཟིན་པར་ཤོག་རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཅན། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། གསུངས་ཏེ་འོ་ད་དེ་ཚོ་གི་དམ་བཅའ་སྨོན་ལམ་གྱི་གླུ་དེ་བླངས་མཛད་ཀྱང་ཡ་ལེ། དེ་ནས་གང་ལྟར་ཁོང་ད་འཚོ་བ་སྐྱོ་མོ་ཞིག་ལ་བརྟེན་ཏེ་ད་ཁོང་སྒོམ་བརྩོན་འགྲུས་མཛད་དེ་རྒྱབ་པ་མཛད་ཀྱག་དེ་ཙམ་ཞིག་བརྩོན་འགྲུས་མཛད་དེ་ཁོང་ཡང་དེ་ཉམས་ལེན་བཅོ་ན་ཡང་དེ་ནས་ཅིག་ད་སེམས་ལ་དེ་ནས་ཕྱག་རྒྱ་ཆེན་པོའི་གདེང་ཞིག་ཐོབ་ཅེས་ཤིག་མ་ནས་ལུས་ལ་ཁོ་སྟོབས་མེད་པ་སང་དེ་རླུང་མ་ཆུད་ན་དེ་ནས་ལུས་ལ་བདེ་དྲོད་མ་ནས་མ་སྐྱེས་ཀྱག་བདེ་དྲོད་མ་སྐྱེས་པ་སང་དེ་ནས་སྲན་ཏེ་གྲང་། སྲན་ཏེ་གྲང་སྟེ་གང་ལྟར་ཁོང་སྡུག་བསྔལ་སྲན་ཏེ་མྱོང་མཁན་ཅིག་འདུག་འོ་དེ་ནས་སྲན་ཏེ་གྲང་སྟེ་སྡུག་བསྔལ་སྲན་ཏེ་མྱོང་པ་སང་དེ་ནས་བླ་མ་གསོལ་བ་རྩེ་གཅིག་ཏུ་བཏབ་སྟེ་ད་ལྟ་ཞག་ཞིག་གཉིད་ལམ་གྱི་ནང་དེ་ནས་བླ་མ་མར་པས་འོ་བཏང་བཏང་དེ་ཡིན་ཟེར་ཏེ་དེ་ནས་བུ་མོ་ཁ་ཅིག་སླེབས་ཏེ་ཚོགས་ཀྱི་འཁོར་ལོ་བཟང་པོ་ཞིག་བསྐོར་ཏེ། ད་མི་ལ་རས་པ་ཁྱོད་རང་བདེ་དྲོད་མ་སྐྱེས་ན་དེ་ནས་བདེ་དྲོད་སྐྱེ་ཅེས་སི་ཕིའ་ད་བླ་མ་མར་པས་ཨུ་ཟུག་ཨུ་ཟུག་ཅོ་ཟེར་ཏེ་གསུངས་རག་ཟེར་ཏེ་དེ་ནས་ཁོང་མཁའ་འགྲོ་མ་དེ་འོ་ནས་འཁྲུལ་འཁོར་ཞིག་བཏང་ན་མཛད་མཁན་ཅིག་ག་དེ་ནས་ད་གང་ལྟར་འཁྲུལ་འཁོར་མེ་ཐབ་འཁྲུག་ཅིང་ཙོག་པུའི་ནད་ཀྱིས་ལུས་ཀྱི་བདེ་བ་བཙལ། རྒྱ་མདུད་འཆིང་། དེ་ཚེ་སྲོག་རྩོལ་རླུང་གི་ནད་ཀྱིས་དེ་ནས་ངག་གི་སྒྲིམ་ཆ་བཙལ། སྦྲུལ་མདུད་འཆིང་རང་གྲོལ་ལས་ནད་ཀྱིས་དེ་ནས་སེམས་ཀྱི་ལྷོད་ཆ་བཙལ་ཞིང་བསྒོམས་པས་ད་ལུས་ངག་ཡིད་གསུམ་མི་དེ་ནས་འོ་ཡོན་ཏན་དེ་ཚོ་གི་དེ་ནས་བཙལ་ཞིང་བསྒོམས་པ་སང་དེ་ནས་ལུས་ལ་བདེ་དྲོད་ཧ་ལམ་སྐྱེས་ཀྱག་དེ་ནས་ལོ་གཅིག་ཙམ་ཞིག་ཆགས་ཅིག་དེ་ནས་ཞག་ཞིག་ད་ཁམས་སངས་ཅིག་ཕྱིན། ཁམས་སངས་ཅིག་ཟེར་ཕེབས་ཅིག་ཙིག་ཕི་ལོག་ཁོ་ར་ཕྱིན་བསམ་ག་ཅིག་ཁོང་ཐུགས་བསམ་འཁོར་མཁན་འདི་འདྲ། དེ་ནས་ཆ་ཆེ་ཅོ་ཅིག་དེ་ནས་སྔར་རེ་དམ་བཅའ་ཁོང་མང་པོ་མཛད་དང་མཛད་ད་ཡིན་ནི། ཤི་ན་ང་ཟ་ཟེར་ཕེབས་མི་བྱ། འོ་གྲང་སྟེ་གྲང་ན་ང་གོ་ཟེར་ཕེབས་མི་བྱ། འོ་ན་ནའང་དེ་ནི་མ་ནི་ཕེབས་མི་བྱ། དེ་ནི་སྐྱོ་ན་ཡང་ཅིག་གི་འདུ་འཛི་གཡེང་བའི་ཕེབས་ང་དོན་དེ་མི་བྱ་ཟེར་ཏེ་དམ་བཅའ་མང་པོ་ཞིག་མཛད་དེ་རྒྱག་པ་དེ་འུན་ཡང་ལེམ་དྲན་ཏེ། དེ་ན་མ་ལ་དེ་ནི་རང་ལ་རང་ལ་ལྕག་འདེབས་ཀྱི་ཡང་གླུ་ཞིག་བླངས་མཛད་རྒྱག་རྡོ་རྗེ་འཆང་གི་མར་པའི་སྐུ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཕོ་མཚར་པོ་མི་ལ་རས་པ་ཁྱོད། གྲོགས་རང་གཏམ་རང་ལ་ཕན་པའི་དབྱངས། གྲོགས་གཏམ་སྙན་འཆད་པའི་མི་དང་བྲལ། ལྟད་མོ་ལྟ་འདོད་ཀྱི་ལུང་པ་སྟོང་། སྐྱོ་བ་སངས་འདོད་ཀྱི་ཡུལ་རྐྱེན་མེད། སེམས་མ་སྤྲོ་མ་སྤྲོ་རང་སར་ཞོག་སྤྲོས་ན་མི་དགེ་སྣ་ཚོགས་དྲན། མ་ཡེངས་མ་ཡེངས་དྲན་པ་བསྟེན། ཡེངས་ན་དགེ་སྦྱོར་རླུང་ལ་འཆོར། མ་འགྲོ་མ་འགྲོ་ཉལ་ས་ནོན། ཉལ་ས་ནོན། ཕྱིན་ན་རྐང་པ་རྡོ་ལ་ཐོགས། མ་སེང་མ་སེང་མགོ་བོ་ཁུག་སེང་ན་དོན་མེད་འཁྱལ་བར་འགྲོ། མ་ཉལ་མ་ཉལ་དགེ་སྦྱོར་མཛོད། ཉལ་ན་ཉོན་མོངས་དུག་ལྔས་ནོན། གསུངས་ཏེ་ཁོང་རང་ཁོང་རང་དེར་འོ་རང་ལ་རང་ལྕག་ཐབས་ཀྱི་དེ་ནི་གླུ་དེ་བླངས་མཛད་དེ་དེ་ནས་ཡང་ཉིན་མཚན་མེད་པར་ཁོང་བརྩོན་འགྲུས་དྲག་པོ་མཛད་དེ་བསྒོམས་པ་སང་ལོ་གསུམ་ཙམ་ཞིག་གང་ལྟར་དགེ་སྦྱོར་རྒྱལ་ལ་སོང་མཁན་ཅིག་འདུག་ད་དགེ་བ་སྒོམ་སྒྲུབ་ཉམས་ལེན་རྒྱལ་ལ་སོང་མཁན་ཅིག་དེ་ནས་ད་ལོ་གསུམ་ཆ་ཅིག་དེ་ནས་ཨ་ནེ་ཟེ་དེ་བཞིན་ཞིང་རིན་ལ་ཕུལ་མཁན་ནས་དེ་ནས་ཕེ། འོ་ཁལ་གསུམ་མི་ཕེ་དེའང་ཚར་དེ་མེད་ཀྱག་ཅི་ཟེར་ན་ད་ཁལ་ལོ་རེ་རེ་ཁལ་རེ་རེ་ཁོང་ཨ་ཟུག་གོ་མཛད་དེ་འདོན་ཀྱག་པ། ལོ་རེ་རེ་ཁལ་རེ་རེ་མཛད་དེ་ད་ལོ་གསུམ་ཆ་ཅིག་དེ་ཁལ་གསུམ་དེའང་ཚར་དེ་སོང་། དེ་ནི་མ་ཟ་རྒྱུ་འཐུང་རྒྱུ་ཅང་མེད་མཁན་སོང་། ད་གཅིག་གིས་ཟ་རྒྱུ་འཐུང་རྒྱུ་ཞིག་མ་བཙལ་ན་སྲོག་གི་བར་ཆད་ སྲོག་ཆད་ཅེས་སི་ཤི་ཅེས་སི་ཉེན་ཁ་འདུག་བསམ་སྟེ་དེ་ནི། འོ་དེ་ཚོས་ད་སྲོག་གི་ཉེན་ཁ་འདུག་ད་ངས་ཅི་ཟེར། སྟོང་གསུམ་གསེར་བཀང་སྟེ་ཡོད་མཁན་སང་དེ་ནི་ཡི་ལུས་དེ་ཅི་ཞག་ད་རྩ་ཆེ་ཙོགས་འདུག་ཅེས་ཟེར་ན། ད་ཡི་ལུས་པོ་ག་ནི་ང་དང་སྒོམ་སྒྲུབ་པ་ཉམས་ལེན་བཅོས་ཏེ་དེ་ནི་ང་དང་སངས་རྒྱས་སི་གོ་འཕང་ཅིག་སྒྲུབ་ཅེས་ཡོད་ཀྱག་པ། དེ་སོང་པ་སང་འོ་སྟོང་གསུམ་གསེར་བཀང་སྟེ་ཡོད་ན་ཡང་དེ་སང་དེ་ནི་སོ་སོའི་ལུས་དེ་རྩ་ཆེ་འདུག་དེ་སོང་པ་སང་ད་ཅིག་གར་ཅིག་རྩ་ལ་ཆ་དགོས་ཤེས་མ་ནི་ཟེར་ན་བསམ་བློ་དེ་ཚོ་ཞིག་འཁོར་ཀྱག་ཡིན་ནའང་ད་ཡང་སྔར་དམ་བཅའ་གོ་ད་ཅིག་ལྟོགས་ནང་ལྟོགས་ཏེ་ཤི་ནང་ཤི་ང་གར་ཞིག་ཕིའ་མི་ཆ་ཟེར་མཁན་དམ་བཅའ་དེ་འོ་དྲན་པ། ད་ཚུགས་བཅུག་གོ་ཤིན་དེ་ནི་ད་དམ་བཅའ་དང་འགལ་ན་ཡང་མི་འགྲིག་འོ་ད་ཅིག་ལྟོགས་རེ་ཤི་སྟེ་དེ་ལུས་པོ་ང་དང་མེད་མཁན་ཆ་ན་ཡང་འགྲིག་ཅིག་མི་ནུག་སོང་བ་ད་ཚུགས་བཅུག་གོ་ཤིན་དེ་ནི་བསམ་སྟེ། ད་ང་གྲོང་ཡུལ་དུ་བབས་དེ་ནི་མི་ཆ། དེ་ནི་ཆོས་སི་ཕིའ་ཡིན་པ་སང་། ཡིན་ནི་ཙིག་དོན་དེ་སོང་སྟེ་ཁར་ཇི་ཙིག་ཅིག་རྩ་ལ་ཆ་ནའང་དེའང་འགལ་ཆེན་ཅང་མི་ནུག་དེ་སོང་པ་སང་ད་ངས་དཀའ་ཐུབ་པའི་ཟས་ཤིག་ག་བསྟེན་ཏེ་དེ་ནི་སྒྲུབ་པ་ཉམས་ལེན་བཅོ་ཡིན་བསམ་སྟེ་དེ་ནི་བྲག་དཀར་ད་སོ་ཁོང་རང་བཞུགས་སའི་དེ་ཙིག་ཞིག་ཡང་ཨ་བ་སོང་སྟེ་ཡང་དེ་ཁ་ས་ཀྱད་དྲོན་མོ་ཆུ་བཟང་པོ་དེ་ནི་ཟྭ་ཚོད་མང་པོ་སྐྱེ་སའི་ས་ཀྱད་ཅིག་བ་ཚུགས་པ། དེ་ཁ་དེ་ནི་ཁོང་གནས་སྤོས་ཏེ་དེ་ནི་དེ་ཁ་ཟྭ་ཚོད་ལ་བརྟེན་ཏེ་དེ་ནི་ཁོང་སྒྲུབ་པ་ཉམས་ལེན་བཅོ་ཡིན་བཞུགས་ཀྱག་དེ་ནི་དེ་ཚོའི་ཉི་མ་ད་ཟྭ་ཚོད་གཅིག་པོ་འདོན་ཏེ་དེ་ནི་སྒྲུབ་པ་ཉམས་ལེན་བཅོ་ཡིན་བཞུགས་པ་སང་། ད་ཁོང་ཕི་ལོག་ག་ལུས་ལ་ནི་གོས་གོན་ཅེས་ཅང་མེད་ཚུགས། དེ་ནི་ནང་ཁོ་ད་ཟ་ཅེས་དེ་ཚོ་ཅང་མེད་པ་སང་། དེ་ནི་ཁོང་རང་གཟུགས་པོ་ཀེང་རུས་ཙོགས་དེ་ཚོ་གི་གྱུར་ཏེ་དེ་ནི་ཁོང་རང་ཁ་དོག་གུན་པོ་ལ་ཟྭ་ཚོད་ཙོགས་སྔོན་པོ་གྱུར་ཏེ་དེ་ནི་སྤུ་གཟུགས་པོ་སྤུ་ནང་དེ་ནི་ཅིག་ཟང་ང་ཟིང་ངེ་སོང་སྟེ། མི་ཅིག་མཐོང་ན་གང་ལྟར་ལྷ་འདྲེ་ཙོགས་ཤིག་མ་ནི་མཐོང་ཅེས་མེད་ཚུགས་པ། ད་དེ་ཟུག་ཞིག་གྱུར་ཏེ་ཡོད་ཚུགས། དེ་ནི་ད་ཞག་ཅིག་བླ་མ་མར་པས་དེ་ཁོང་ང་དེ་མ་འོངས་པ་ཁྱོད་རང་དེ་ནི་རླུང་གི་གེགས་ཤིག་ཡོང་ཅེས་འདུག་དེ་ཟེར་ནས་ཁྱོད་རང་དེ་ནི་ཡིད་དཔེ་ཟེར་དོ་ཟེར་ཟེར་དེ་ནི་ཁོ་བ་ཟུག་ཤི་བོ་ཞིག་ས་རྒྱག་པ་དེ་ཁོང་དབུ་ཐོག་བ་བོ་ར་ཅིག་ཀྱང་ཙིག་གྲོད་པ་བདེ་མོ་ཡི་ཙོགས་ཤིག་དེ་ནི་གྲོད་པ་འགྲངས་མཁན་ཙོགས་ཤིག་ཡོང་ཅེས་མ་ད་གར་ཅི་མེད་ནའང་དེ་མགོ་བ་བོ་ར་ཅིག་དེ་ཡི་བྱིན་རླབས་སུ་ཅིག་གྲོད་པ་འགྲངས་མཁན་ཙོགས་ཤིག་དེ་ཚོའི་ཚོར་བ་སླེབས་ཅེས་སླེབས་རྒྱག་པ། དེ་ནི་ཁོང་ད་བཀྲོལ་ཏེ་ལྟ་དགོས་ཤེས་མ་ནི་བསམ་རྒྱག་ཡིན་ནའང་ད་དག་ས་བཀྲོལ་ཅེས་སི་དུས་མ་རན་ཏོ་ཟེར་མཁན་ནི་དེ་ནི་ཡང་བརྡ་ཞིག་སླེབས་ཏེ་དེ་ནི་ཁོང་ཡང་དེ་མ་བཀྲོལ་རྒྱག་དེ་ནི་ཡང་སྒོམ་ཉམས་ལེན་སྒྲུབ་པ་ཉམས་ལེན་བཅོ་བཞུགས་པ་སང་ལོ་གཅིག་ཙམ་སོང་རྒྱག་དེ་ནི་དེ་ག་ཡང་སྐྱིད་གྲོང་ཟེར་ཟེར་དེ་ནི་དེ་གོ་ནས་ཤ་བཙོང་པ་འོང་རི་དྭགས་ས་དང་སླེབས་ཏེ། འོ་དེ་ནི་མགོ་མ་ཀོ་ཡོང་ནི་ད་མཐོང་བ་ཅིག་འདྲེ་འདུག་ཟེར་ཏེ་ཤོར་རྒྱག་དེ་ནི་མི་ལ་རས་པ་ཁོང་རང་ཡང་ང་མི་ཡིན། ང་ཚོ་སྒྲུབ་པ་ཉམས་ལེན་བཅོ་མཁན་ཅིག་ཡིན། ད་ལོ་རྒྱུས་རྒྱས་པ་བཤད་པ་སང་དེ་ནི་ཁོང་ནི་ཕུག་པའི་ནང་ཁོ་ན་སླེབས་ཏེ་དེ་ནི་ལྟ་ཅིག་ཁྱོད་རང་དེ་ནི་སྒྲུབ་རྒྱགས་ཀུན་ག་ནས་ཡོད་ཟེར་དུས་དེ་ང་ནི་འོ་སྒྲུབ་རྒྱགས་ཅང་མེད། ཟྭ་ཚོད་ཞིག་མ་ནི་ཅང་མེད། ག་དེ་ཡོད་ན་ཡང་དེ་ནི་ཁྱོད་རང་ནི་ད་ཁོང་ནི་ཟེར་བྱས་ད་ཁྱོད་རང་སྒྲུབ་རྒྱགས་ག་ནས་ཡོད་དེ་ང་ཅག་སྐྱིས་ཏེ་གཏོང་ག་དེ་མ་བཏང་ན་ཁྱོད་རང་ས་རིན་ཟེར་ད་སྡིག་སྡིག་བཅོ་རྒྱག་པ་ད་འཇིགས་རིགས་ཀུན་རྒྱག་པ་དེ་སོང་པ་སང་དེ་རྗེ་བཙུན་མི་ལ་རས་པ་ཡང་ང་ནི་ཟྭ་ཚོད་མ་ཡིན་པ་ཅང་གཞན་ཅང་ཟ་རྒྱུ་མེད། གལ་ཏེ་ཡོད་ན་ཡང་ཁྱོད་རང་ནི་སྒྲུབ་པ་ཉམས་ལེན་བཅོ་མཁན་ལ་ཞབས་འདེགས་ཞུ་དགོས་ཤེས་ཞབས་ཕྱི་ཞུ་དགོས་ཤེས་ཤིག་མ་ནི་དེ་ཚོའི་གྲོགས་དེ་ཁྱོད་རང་ནི་འགྲིག་ཅེས་མ་ནོག་གསུངས་རྒྱག་དེ་ནི་ཁོང་ནི་ངས་ང་ཅི་གྲོགས་ཅི་མན་པ་དེ་ནི་སྒྲུབ་པ་ཉམས་ལེན་བཅོ་མཁན་ནང་ལ་དེ་ནི་ཞབས་འདེགས་ཞུས་ན་ཅི་ཡོད་རྒྱག་ཟེར་ཚོགས་བསོད་ནམས་ཡོད་དེ་ནི་ཚོགས་བསོད་ནམས་བསགས་ནོག་གསུངས་པ་སང་འོ་ན་ཡ་ཟེར་དེ་ནི་ཁོང་ནི་ཞབས་ནས་བཏེགས་ཏེ། ཞབས་འདེགས་ཟེར་མཁན་དེ་ཁོང་ནི་ད་ཞབས་ནས་ཁ་ཐོག་བཏེགས་ཅེས་བཏགས་ཅེས་ནས་ཚོར་དེ་ནི་ཅི་ཡིན་མིན་གང་ལྟར་ཞབས་ནས་བཏེགས་ཏེ་ས་ག་བརྡབ་གསུངས། བཅོས་མཁན་ནི་རྗེ་བཙུན་མི་ལ་རས་པ། དེ་ནི་དེའི་རྐྱེན་གྱིས་དེ་ནི་རྗེ་བཙུན་མི་ལ་རས་པའི་སྐུ་ལུས་ལ་དེ་ནི་ཟུག་གཟེར་ཧྲིལ་ཧྲིལ་བཏང་། ཟུག་གཟེར་ཧྲིལ་ཧྲིལ་བཏང་བ་དེ་ནི་ཁོང་ལ་གནོད་པ་སྐྱེལ་མཁན་ལ་སྙིང་རྗེ་དྲག་པོ་སྐྱེས་ཏེ་དེ་ནི་ཁོང་རང་ཡང་མིག་ཆུ་ནི་མཆི་མ་ཤོར། དེ་ནི་གཅིག་ད་དེ་ཟུག་མ་བཅོ་མ་བཅོ་ཟེར་ན་གཅིག་འོ་ཚུགས་པ། ད་གང་ལྟར་དེ་ཟེར་དེ་ནི་ད་ང་ཅག་དགོངས་པ་སལ། དེ་ནི་ངེད་ནི་ངེད་ལ་ཅང་མ་བཅོས་སོང་། ངེད་ལ་དེ་ནི་སྐྱབས་འོག་ཏུ་ཆུད་ད་མཛད། ཅེས་ཟེར་དེ་ནི་གཞན་མ་འོ་ནང་འོ་དེ་ནི་ང་ཅག་ངེད་ལ་ཞབས་འདེགས་ཞུས་ཏེ་ཡོད། ང་ཅག་སྐྱབས་འོག་ཏུ་ཆུད་ད་མཛད་ཟེར་ཏེ་ཁོ་རང་ངམ་ད་ཧབ་གོ་ཚོགས་ད། དེ་ནས་རྗེ་བཙུན་མི་ལ་རས་པས་ད་ཁོང་རང་ཐུགས་མ་བཏང་ན་ཡང་དཀོན་མཆོག་གི་བཀའ་ཆད་ཕོག་སྟེ། འོ་དེ་ད་ཅི་ངན་བྱ་ག་ནོ། ད་གཙོ་བོ་གཙོ་དེ་ནི་དཔོན་པོ་ནི་དེ་ཡུལ་ལ་དཔོན་པོ་ཟེར་ཆད་པ་བཅད་དེ་བསད་ཀྱག་འོ་དེ་མ་ཡིན་པ་གཞན་མ་འོ་ནི་མིག་བཏོན་ཀྱག་དེ་ནི་དེ་གནོད་པ་མ་སྐྱེལ་གམ་དེ་ནི་ཅང་མ་སོང་ཀྱག་འོ་ད་དེ་ཚོ་གི་ཁོང་ལ་དཀོན་མཆོག་གི་བཀའ་ཆད་དེ་ཚོ་ཕོག་ཀྱག་དེ་ནི་ད་ཡིན་ཐོས་ལ་དེ་རིང་སོ་མ་ཚོགས་ཡིན་ཅི་མི་ཡོད་ལ། དེ་ནི་ད་ལོ་གཅིག་ཙམ་ཡང་ཆ་ས་ནས། འོ་དེ་ནས་ཡང་ཁོང་རང་རྣམ་དཔྱོད་ཅན་ནས་དེ་ནས་ན་བཟའ་དེ་འོ་ནང་བཟའ་དེ་མེད་པ་སོང་། དེ་ནས་ཨ་ནེ་ཞིང་རིན་ལ་དེ་ནས་ཕུལ་ཁ་ནས་ད་ཨ་ཟུག་གི་ཐུ་བ་ཡི་ཚོ་ཞིག་རྒྱག་པ་དེ་འོ་དེ་ཟེར་ལྷག་མ་འོ་ད། དེ་ཚེ་ལྷག་མ་དེ་གདན་ལ་བཅོས་ཏེ་ཐུ་བ་དེ་གདན་ལ་བཅོས་ཏེ། དེ་ནས་ད་ཕེ་རྒྱང་ཁ་ནས་སྒྱེའུ་ཞིག་བཙུགས་པ། དེ་སྒྱེའུ་དེའང་དེ་སྒྱེའུ་དེ་སྟོད་ལ་ནང་རྒྱབ། ད་གོ་མ་ཁོང་ཐུགས་བསམ་ཅིག་འཁོར་རྒྱག་ཟེར་ན། ད་འོ་དེ་ལྷག་མ་འོན་ཅིག་བཙེམ་དེ་འོ་གོས་ཤིག་གོན་ཆས་ཤིག་ཅིག་བཅོ་དགོས་ཤིག་འདུག་དགོངས་ཀྱག་དེ་ནས་ཡང་བསམ་བློ་རྒྱ་ལ་ཞིག་བཏང་ཞིག་ད་ང་དེ་རིང་ཕི་ཏོག་ཤི་ཆ་ན་དེ་ནས་ཡི་ཚེམ་པོ་བཙེམ་ཆས་པོ་དོན་མེད་ཅིག་ནོ་བསམ་སྟེ། དེ་སང་ཅིག་སྒོམ་ཞིག་བརྒྱབ་སྟེ་ད་ན་རྒྱལ། འོ་དེ་རིང་ཕི་ཏོག་ཤི་ཆ་ན་སྒོམ་ཉམས་ལེན་དེ་ཚེ་ཕན་ཁག་ཡི་ཚེམ་པོ་བཙེམ་ཆས་དེ་ཚེ་ཅང་ཕན་ཆས་ཤིག་མེད་དེ་ན་བསམ་སྟེ། དེ་ནས་ཡང་ཁོང་གི་ཚེམ་པོ་མ་བཙེམ་པ་བོར་ད་རེ་འོ་སྒོམ་བརྒྱབ་བཞུགས་ཀྱག་དེ་ནས་ད་ཅི་དེ། ད་དེ་ཐུར་བ་དང་དེ་ནས་དེ་ཕེ་རྒྱང་ཆེན་སྒྱེའུ་ཁོང་རང་ཚོ་སྟོད་དང་སྨད་དུ་ན་གོ་ན་མཛད་ཀྱག་པ། དེ་ཚེ་ཡང་ཁོ་མ་བཙེམ་པ་སང་དེ་ཅིག་ཁོ་ཁ་ད་མི་ཅི་དོ། མ་ཁ་པ་དེ་ནས་ཁོང་ཡང་ཐུགས་བསམ་ལ་ད་ངའི་ཡི་བློས་བཏང་དྲག་ཐོག་ཅིག་ཚེམ་པོ་ཅིག་བཙེམ་དགོས་ཤིག་འདུག་བསམ་སྟེ། དེ་ཚོ་ཡང་ཐུགས་བསམ་ལ་འཁོར་ཀྱག་ད་ཚེམ་པོ་ཡང་ཅི་ཙམ་ཡང་ཁབ་དང་སྐུད་པ་མེད་པ་སང་དེ་ཚེམ་པོ་བཙལ་ཤེས་ཀྱི་མ་སོང་ཀྱག་དེ་ནས་ད་དེ་སྒྱེའུ་ཨ་ཟུག་གི་རས་དེ་ཨ་ལ་གཤགས་ཏེ་དེ་ནས་ཁག་པོ་གསུམ་ཙོགས་བཅོས་ཏེ། དེ་ནས་སྐེད་པ་དང་དེ་ནས་སྟོད་དང་དེ་འོ་ན་བཟོས་བཏུམས་ཏེ། དེ་ནས་དེ་ཚེ་ད་ལྷག་མ་འོ་ནས་ཐག་པ་ཙོགས་བཅོས་ཏེ། དེ་ནས་ཚང་མ་སྐེ་རགས་ཙོགས་བཟོས་བསྡམས་ཏེ་དེ་ནས་ཁོང་མནབ་མ་མཛད་མཁན་ཅི་དོ། དེ་ནས་དེ་ཚོ་གི་མནབས་ཏེ་ད་མཚན་གཅིག་འཁྱོལ་ཉིན་གཅིག་འཁྱོལ་མཛད་དེ་དེ་ཚོ་གི་དེ་ནས་སྒོམ་སྟེ་བཞུགས་ཀྱག་དེ་ནས་དེ་ཚོ་གི་དེ་ཟུག་མཛད་དེ་དེ་ནས་ལོ་གཅིག་ཙམ་སྒོམ་སྟེ་བཞུགས་པ་ཅིག་དེ་ནས་ལོ་གཅིག་སྟིང་ནས་ཡང་མི་མང་པོའི་སྐད་འཇགས་ཤིག་མི་མང་པོའི་སྐད་དེ་རི་རི་ཟེར་ཏེ་ཡང་མི་མང་པོའི་སྐད་ཅིག་ཡོང་ཤག་ཅིག་དེ་ནས་ཁོང་གཅིག་གིས་གཟིགས་ཅིག་དེ་ནས་ཁྱི་ར་བ་མང་པོ་ཞིག་སླེབས་ཏེ་ཡོད་ཚུགས། ད་ཁྱི་ར་བ་ཟེར་ན་ང་ད་ཅིག་རྔོན་པ་ཟེར་ཞིག་མ་ན་རི་དྭགས་བསད་མཁན་དེ་ཟུག་མང་པོ་མི་མང་པོ་ཞིག་སླེབས་ཏེ་ཡོད་ཚུགས། དེ་ནས་ཁོང་བཞུགས་སའི་དེ་བྲག་ཕུག་གི་དེ་སར་སླེབས་པ་ཅིག་རྗེ་བཙུན་མི་ལ་མཐོང་བ་ཅིག་དེ་ནས་ཚང་མ་འདྲེ་འདུག་ཟེར་ཏེ་སྔོན་ལ་ཆ་ག་ནང་ཤོར་ཏེ་སོང་ཀྱག་སྟིང་ནས་ཡོང་ག་ནོ་ནས་ད་ཟེར་ཚུགས། ད་ཉིན་ལ་ཅང་ལྷ་འདྲེ་ཞིག་ཅང་མི་ཡོང་པ་ག་རེ། ད་རུང་ད་དེ་འདུག་ག་ཟེར་ཏེ་དྲིས་ཚུགས། འོ་ད་རུང་ད་དེ་འདུག་ཟེར་བ་དེ་ནས་སྟིང་ནས་ཡོང་ག་ནས་ཁྱི་ར་བ་ད་ཤན་པ་རྒན་པ་འོ་ན་འཇིགས་མཁན་ཅིག་ད་འཇིགས་པ་སོང་། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག་འོ་ང་འདྲེ་ལྷ་འདྲེ་དེ་ཟུག་མན། དེ་ནས་ཨི་རི་ཡ་སྒོམ་ག་ནས་དེ་ནས་སྒོམ་ཆེན་ཅིག་ཡིན། འོ་ད་ང་དེ་ནས་འཚོ་བ་ཟ་བྱེད་འཐུང་བྱེད་ཅང་མེད་པ་སང་ངའི་ལུས་ཨུ་ཟུག་སོང་དེ་ཡིན་ནོག་ཟེར་ཏེ་དེ་ནས་ཁོང་ལོ་རྒྱུས་རྒྱས་པ་བཅོས་ཏེ་བཤད་མཛད་ཀྱག་དེ་ནས་ཁོང་ནང་ད་ཁྱོད་རང་ཟེར་མཁན་ནོ་བདེན་པ་ཡིན་ན་རྫུན་མ་ཡིན་ནོག་རྫུན་ཡིན་ནོག་ཅིག་ལྟ་ཡིན་ཟེར་ཏེ་དེ་ནས་ཕུག་པའི་ནང་ཡོངས་ཏེ་ཚང་མས་རྩ་ལ་ཅིག་ཟ་ཚོད་མ་ནས་ཅང་མ་ཐོབ་ཀྱག་ཁོང་ན། དེ་ནས་ཁོང་ནང་དད་པ་སྐྱེས་ཏེ། འོ་དེ་ནས་ཁོང་རང་ད་རི་དྭགས་མང་པོ་བསད་དེ་ཤ་མང་པོ་འོ་ཙི་ཁོང་ན། དེ་ཤ་མང་པོ་ཞིག་ཁོང་འོ་ཁྱོད་རང་དེ་ནས་ཉེ་རང་འོ་དེ་སྒྲུབ་རྒྱགས་མཛད་ཟེར་ཏེ། ཤ་མང་པོ་ཕུལ་ལ་མཛད་ཀྱག་ཤ་ཙམ་མ་ཡིན་པ་ཁོ་རང་འོ་ད་ཟ་ཆས་ཕེ་ཁུར་དུ་བཙུགས་པ། དེ་ཕེ་ལྷག་མ་འོ་ནང་རྗེ་བཙུན་མི་ལ་རས་པ་ཕུལ་ཏེ་ད་འོ་ཉེ་རང་འོ་དེ་སྒྲུབ་རྒྱགས་མཛད། དེ་ནས་ང་ཞའི་བསད་མཁན་ནི་སེམས་ཅན་འོ་དེ་ནས་ཡར་འདྲེན་ན་མཛད། དེ་ནས་ང་ཞའི་བསད་མཁན་ནི་སྡིག་པ་འོ་ནང་དེ་ནས་སྡིག་སྦྱོང་མཛད་ཟེར་ཏེ་དེ་ནས་ཁོང་གུས་པ་བཅོས་ཏེ་ལོག་སྟེ་སོང་ཀྱག་དེ་ནས་ད་རྗེ་བཙུན་མི་ལ་རས་པས་དེ་རིང་ང་ད་མི་སེ་ཁ་ཤས་ཟ་རྒྱུ་ཡོད་བསམ་སྟེ་དེ་ནས་ཐད་དེ་འོ་ཤ་བཙོས་ཏེ་དེ་ནས་འོ་དེ་ད་འདོན་པ་སང་ཤ་བཙོས་ཏེ་འདོན་པ་སང་དེ་ནས་འོ་ཁམས་འོ་ན་ཅིག་ལུས་ཡང་བདེ་པོ་ལས་དང་ཁམས་ཡང་དྭངས་སིང་ངེ་བ་ཅིག་རིག་པ་ཡང་ངར་ཆེ་ངེ་བ་ཅིག་སོང་སྟེ་དེ་ནས་དེ་ཟ་ནས་དེ་ནས་དགེ་བ་ཡང་ཤས་ཆེ་ཡ་ཅིག་ སྔར་དང་མི་འདྲ་བའི་དེ་ནི་ལུས་ལ་བདེ་སྟོང་གི་ཉམས་ཡང་བཟང་པོ་ཞིག་སྐྱེས་གསུངས་ཀྱང་། འོ་ད་དེ་ཟུག་ཞིག་ང་ད་ཅིག་ཟས་སྟོབས་ཅན་དེ་ཟེར་ཁོང་ལུས་ལ་གང་ལྟར་བདེ་དྲོད་དེ་ཉམས་བདེ་སྟོང་གི་ཉམས་བཟང་པོ་སྐྱེས་པ་སང་། དེ་ནི་ཁོང་གི་ཐུགས་བསམ་ལ། ད་གྲོང་པའི་ཡུལ་ལ་དེ་ནི་ལོངས་སྤྱོད་ལ་ཅིག་ཚ་ན་མེད་ད་བསྟེན་ཟ་ནས་མ་ནི་བརྒྱ་འབུལ་སྟོང་འབུལ་བྱུང་ཡོད་སང་རི་ཁྲོད་ལ་དེ་ནི་ཅིག་དཀའ་བ་སྤྱོད་ཟ་ནས། དེ་ནི་ཟན་ཁམ་བུ་རེ་རེ་དང་ཆང་ཀོ་རེ་རེ་རེ་ཕུལ་མཁན་ཅིག་བྱུང་ན་དེ་བསོད་ནམས་ཆེ་ཆེ་འདུག་བསམ་པ་ཅིག་ཁོང་དེ་ཟ་ནས་ད་དེ་ཚོ་གི་ཐུགས་བསམ་ལ་འཁོར་རྒྱག་དེ་ནས་ད་རྗེ་བཙུན་མི་ལ་རས་པས། འོ་ཤན་པ་བ་ནས་ཕུལ་ཁ་ནས་ཤ་འོན་ད་ཀུ་ལེ་ཉུན་ཉུན་བཅོས་ཏེ་འདོན་པ་སང་། དེ་ནས་ད་ཁོ་ཡུན་རིང་པོ་ཆགས་ཀྱི་ཁོ་ཚེ་རྙིང་པ་སོང་སྟེ་དེ་འབུ་བཏབ་སྟེ་འོ་ཙོ་ད་འབུ་སལ་ཏེ་འདོན་ནས་བསམ་རྒྱག་ཡིན་ན་ད་ཡང་བསམ་བློ་ཞིག་འཁོར་ཅིག་ད་ང་རང་བསོད་ནམས་མེད་པ་ང་དབང་ཆ་ཞིག་ཀྱང་མེད་རྒྱག་ད་འབུ་ཟེར་ཁར་ཞིག་འབུ་ཟེར་ཁར་ཞིག་ཟེར་དེ་ནས་ཀ་ལ་དེ་ངས་འཕྲོག་སྟེ་ང་རང་ཁར་ཞིག་ཞིམ་པོ་ཞིག་ཟ་ཅི་ཟེར་ད་དགོས་པ་ཞིག་ཀྱང་མེད་རྒྱག་བསམ་སྟེ་དེ་ནས་ཤ་དེ་འབུ་ན་ཟ་བཅུག་སྟེ་དེ་ནས་ཁོང་རང་ཡང་སྔན་མ་ནང་བཞིན་ཟ་ཚོད་བཀོལ་ཏེ་འདོན་ཏེ་ཡང་འོ་དོ་གི་འོ་དཀའ་ཐུབ་པའི་ཁར་ཞིག་ཡ་བསྟེན་ཏེ་དེ་ནས་ཡང་སྒོམ་ཉམས་ལེན་མཛད་དེ་བཞུགས་ཀྱག་དེ་ནས་ཞག་ཞིག་ད་མཚན་ཞིག་ག་མི་གཅིག་ཁོང་ཕུག་པ་ནང་སླེབས་ཏེ་ཅི་དོང་ཁར་ཞིག་བ་ཞིག་ཟ་ཅི་བ་ཅི་ཅི་དོང་ནོར་ཅ་ལག་འདུག་བསམ་སྟེ་ད་རྐུན་མ་ཡི་ཚོགས་ཤིག་འཛུགས་པ་ཕུག་པའི་ནང་རྩ་ལ་སླེབས་ཀྱག་པ་མཚན་ཞིག་ག་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་དེ་སྒོ་ཅི་ཞིག་བྱུང་མཁན་ཅིག་ད། དེ་སྒོ་ཅི་ཞིག་བྱུང་སྟེ་དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག་རྐུན་མ་དེ། ང་ཉིན་ལ་མི་ཐོབ་ག་ནས་དེ་ནས་ནོར་དང་ཁར་ཞིག་འོན་ཁྱོད་རང་མཚན་ལ་ཞིག་མཚན་ལ་ག་ནས་ཐོབ་ཡིན་ཟེར་ཏེ། འོ་རྐུན་མ་དེ་དེ་ཟུག་གསུངས་ཀྱག་དེ་དེ་ཟུག་གསུངས་ཅིག་རྐུན་མ་དེ་ཡང་དགའ་མོ་སྒོ་ཅི་ཞིག་ཡོང་སྟེ་དེ་ནས་ལོག་ཏུ་སོང་ཀྱག་འོ་ད་དེ་ཟུག་གི་དེ་ནས། རྐུན་མ་ཞིག་དེ་ཟུག་ཞིག་སླེབས་མཁན་ཅིག་འདུག་དེ་ནས་ཡང་ལོ་གཅིག་ཆ་གཅིག་འོ་ད་ཁོང་རང་ཡུལ་སྐྱ་ང་ཚ་ཟེར་ས་ནས་ཡང་དེ་ནས་ཁྱི་ར་བ་མང་པོ་སླེབས་མཁན་ཅིག་ད་ཁྱི་ར་བ་དང་རྔོན་པ་རི་དྭགས་གསོད་མཁན་དེ་ག་སླེབས་ཏེ་དེ་ནས་ཁོང་ད་དེ་ག་རས་དུམ་བུ་དུམ་བུ་ཆད་པོ་ཆད་པོ་དེ་ཚོ་བསྣམས་ཏེ། དེ་ནི་དེ་ཚོའི་སྒོམ་ཉམས་ལེན་སྒོམ་མཉམ་བཞག་བཞུགས་ཏེ་ཡོད་ཚུགས་ཚུགས་ཏེ་སྒོམ་རྒྱབ་ནས། དེ་ནི་ཁོང་དེ་ག་སླེབས་པ་ཅིག་ཁོང་ནི་གཞུ་དེ་ཚོས་ཁོང་གཟུགས་སུ་བ་ཚོ་བཙུགས་ཏེ་མི་ཡིན་པས་ན་འདྲེ་ཡིན་པས་ན་ཧེ་ཟེར་ཏེ། ཕ་བཟོ་ལྟ་ལྟ་ན་ནི་བཟོ་ལྟ་དང་དེ་ནི་ཅིག་ངོ་འཛིན་མ་ན་ཕ་མདོག་ཚོ་ལྟ་ན་ནི་མདོག་དང་དེ་ནི་གོས་ཚོ་ན་ལྟ་ན་ནི་ག་ནས་ཡང་ལྷ་འདྲེ་ཞིག་ཡིན་གྱི་འདུག་ཟེར་ཚུགས། དེ་ནས་རྗེ་བཙུན་མི་ལ་རས་པས་འོ། ང་ཡིན་ཅེས་ད་མི་ཡིན་པ་གསུངས་ཀྱག་དེ་ནས་ཁོང་ནི་ངོ་ཤེས་ཀྱག་ཁོང་ད་སོ་དེ་ལྟ་སྟེ་སོ་དེ་ལྟ་སྟེ་ཁོང་ནི་ད་ངོ་ཤེས་ཟིན་ཅིག་གང་ལྟར། འོ་ཁྱོད་རང་དེ་ནི་ཐོས་པ་ག་ཡིན་ན་ཟེར་ཏོ། འོ་ང་ཐོས་པ་ག་ཡིན་གསུངས་ཀྱག་འོ་ན་ཁྱོད་རང་ང་ཅག་དེ་རིང་ཅི་རོ་ད་ཟ་ཆས་ཅིག་གཡར་ཏེ་གཏོང་། དེ་ནི་ང་ཅག་དེ་ནི་ཉེ་རང་ཚབ་སྤུ་ལེན་ཟེར་ཚུགས། ཚབ་སྤུ་ལེན་ཟེར་བ་དེ་ནི་ཚབ་སྤུ་ལེན། དེ་མགོ་མ་ལོ་ཁ་ཅིག་ང་ལ་ཁྱོད་རང་ཡུལ་ལ་ཅིག་སླེབས་ཏོ་ཟེར་མཁན་ནི་སྤེ་ར་ཅིག་ཚོར་བ་དེའི་སྟེང་ནས་ཁྱོད་རང་ཡིད་ཁ། དེའི་སྟེང་ནས་དེ་ནས་བཟུང་སྟེ་ཁྱོད་རང་ཡིད་ཁ་འདུག་སྟེ་ཡིན་ན་ཟེར་ཏེ་ད་ཁོང་ནི་དེ་ཚོ་དྲན་དྲན་ཚུགས། དེ་ནས་རྗེ་བཙུན་མི་ལ་རས་པས་ཁོང་ཡང་འོ་ད་དེ་ན་ཡིན། འོ་དེ་དེ་ནས་ང་ད་སོ་ཚུགས་པ་ཡིད་ཁ་འདུག་སྟེ་ཡིན། དེ་ནས་ཁྱེད་ཅག་དེ་ནས་ཟ་རྒྱུ་ནི་ད་ཁྱེད་ཅག་ཟ་ཐུབ་ཅི་ཟེར་ཁར་ཇི་ཞིག་ནི་ང་མེད་གསུངས་ཀྱག་དེ་ནས་ད་ཁྱོད་རང་ཅི་ཟ་དེ་བཏང་ན་འགྲིག་ཟེར་ཚུགས་ད་ཁོང་ནས། འོ་ན་ཁྲིག་ར་ཁྱོད་ཀྱིས་མེ་གཏོང་མེ་བཏང་སྟེ་དེ་ནས་འོ་དེ་ཟ་ཚོད་དེ་བཙོ་གསུངས་ཀྱག་དེ་ནས་ཁོང་ན་མེ་བཏང་སྟེ་ཟ་ཚོད་བཙོ་ཅིག་ད་ཁོང་ནས་ཟ་ཚོད་ད་ཡིན་ན་བླུགས་ཅི་བྱ་ནས་དེ་ནས་ཤ་ཆུ་ར་ཙོགས་འོ་ད་དེ་འུན་གཏོང་ཟེར་ཚོད། འོ་ད་དེ་ཚོ་ཡི་ཤ་དང་ཆུ་ར་དེ་འུན་མེད་ན་ནི་ང་ལོ་མང་པོ་སོང་ཚར། ད་གལ་ཏེ་དེ་ཚོ་ཡོད་ན་ནི་ཟ་བཅུད་དང་ལྡན་པ་ཡིན་ནོག་པ། དེ་ཙོགས་མེད་དེ་ང་ལོ་མང་པོ་ཐལ་གསུངས་ཀྱག་དེ་ནས་ད་འོ་ན་ཁྲིད་ར་ང་ཚོ་གོ་ཕེ་ཞིག་ད་ག་ནས་འོ་འགྲོ་ཡ་ཕེ་ཞིག་བཙལ་ཞིག་ཏོང་ཟེར་ཀྱག་འོ་ད་ཕེ་ཞིག་ཡོད་ན་ད་དེ་ནི་ཅི་ཟ་རྩི་དང་མ་བྲལ་བ་ཟེར་མཁན་དེ་འགྱུར་ཅི་ཟེར་ནོག་པ། ཡིན་ན་ང་དེ་ཚོ་མེད་དེ་ལོ་མང་པོ་ཐལ་གསུངས་ཀྱག་ལོ་མང་པོ་སོང་གསུངས་ཀྱག་ཡ་ད་ཁྲིད་ར་ད་མ་ནི་ཚྭ་ཞིག་ད་མ་ནི་མེད་ཀ་མེད་ཡིན་ནོག་ཚྭ་ཞིག་གཏོང་ཟེར་ཚོད། ཚྭ་ཡོད་ན་ད་དེ་ནི་ཁར་ཇི་ཅི་ལོ་བྲོ་ཅན་འགྱུར་ཏེ་ནག་པ། ང་ནི་དེ་ཚོ་ཚྭ་མེད་དེ་ལོ་མང་པོ་སོང་གསུངས་ཀྱག་ དེ་ནི་དེ་ཚོ་སོང་ཅིག་དེ་ནི་ཁོང་ནི་ད་ཁྱོད་རང་ཨི་ཙོགས་ཀྱི་ཁར་ཇི་བཟོས་ཏེ་འདུག་ན་ད་དེ་ནི་ཁྱོད་རང་ཨི་ཙོགས་མདོག་ཁར་ཇི་ཅི་ཟ་ད་ཁྱོད་རང་ཟ་ད་འོ་ཨི་ཙོགས་ཤིག་འགྱུར་མི་འགྱུར་ཐེ་ཚོམ་མི་འདུག་ད་ཁྱོད་རང་ཅིག་མ་ནས་ཨ་མའི་བུ་ཙོགས་མ་ནས་མི་འདུག་ཁྱོད་རང་ཐ་ན་ཡང་དེ་ནི་མིའི་གཡོག་པོ་ཞིག་བཅོལ་ན་དེ་ནི་གྲོད་པ་འགྲང་ཅེས་སི་ཁར་ཇི་ཞིག་དང་། དེ་ནས་གཟུགས་པོ་དྲོ་ཅེས་སི་གོས་ཤིག་ད་ཐ་ན་ཡང་ཐོབ་པ་ནོག་འཛམ་བུ་གླིང་ན་ད་ཁྱོད་རང་སང་མི་སྡུག་ག་ཞིག་ཁྱོད་རང་སང་དེ་ནས་ཅིག་ཅི་བྱ་ད་སྐྱོ་མོ་ཞིག་ཁྱོད་རང་སང་དེ་ནས་སྙིང་རྗེ་ཅིག་མ་ནས་འོ་ཅིས་མི་འདུག་ཟེར་ཚུལ་ད་ཁོ་ནས། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱང་ད་རྒྱུ་རྒྱུ་བ་ད་ཁྱོད་ཀྱིས་དེ་ཟུག་མ་ཟེར། ང་མི་ལུས་ཐོབ་མཁན་ནི་ནང་ནས་མི་ལུས་ཐོབ་མཁན་དྲག་ཤོས་དེ་ང་ཡིན། ང་ཡིན་ན་གསུངས་ཀྱང་མི་ལུས་ཐོབ་མཁན་ནང་ནས་ད་མི་ལུས་ཐོབ་མཁན་དྲག་ཤོས་དེ་ཅི་ཟེར་ན། ང་དེ་ནི་སངས་རྒྱས་དངོས་ལྟ་བུ་དེ་ནི་ལྷོ་བྲག་མར་པ་ལོ་ཙཱ་ལྟ་བུ་དང་མཇལ། དེ་ཙམ་མ་ཡིན་པ་དེ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཞེས་གདམས་ངག་ཡང་ང་ལ་ཐོབ། དེ་ནི་དེ་ཙམ་མ་ཡིན་པ་གདམས་ངག་ཀུན་དེ་ནི་དབེན་པའི་རི་ལ། འོ་ཚེ་འདི་ཡི་ད་བདེ་བ་དང་སྐྱིད་པོ་དེ་འོ་མ་ད་དེ་འོ་བློས་བཏང་སྟེ་དེ་ནི་ང་བསྒོམས་ཏེ་དེ་ནི་གཏན་གྱི་བདེ་བ་བསྒྲུབས་ཏེ་གང་ལྟར་ཁར་ཇི་དང་དེ་ནི་གོས་དང་གཏམ་ལ་སོགས་པ་ལྟོ་གོས་གཏམ་གསུམ་ལ་གྱོང་བཀལ་ཏེ་དེ་ནི་མྱོང་བའི་དགྲ་དེ་ཚེ་འདིར་ལ་འཇོམས་ཅི་ཞིག་བཅོ་ཨ། དེ་གསུངས་པ་སང་འཛམ་བུ་གླིང་ནང་ནས་དེ་ནི་མི་ང་སང་དེ་ནི་ཕོ་རྒོད་པ་ཞིག་ང་སང་འདུན་མ་ལེགས་པ་ཞིག་མེད། དེ་སང་ནི་དེ་ནི་ཁྱོད་རང་ངོ་དེ་ནི་སངས་རྒྱས་སི་བསྟན་པ་དར་སའི་ཡུལ། འོ་དེ་ནི་ང་དང་བོད་ཙོགས་སྐྱེས་ཏེ་ནོག་སྐྱེས་ན་ཡང་དེ་ནི་སྒྲུབ་པ་ཉམས་ལེན་བཅོ་ཅེས་ད་ཨང་བ་འབོར། ཁྱོད་རང་ངོ་ནས་དེ་ནི་ཆོས་ཤིག་ཉན་ནན་བསམ་པའི་བསམ་བློ་ཞིག་ཡང་མེད་ད། དེ་ནི་དམྱལ་བ་གཏིང་ཅི་ཟབ་དང་ཡུན་ཅི་རིང་གི་ཐབས་སུ་དེ་ནི་སྡིག་པའི་ལས་རྐྱང་རྐྱང་བསགས་ན་ད་དེ་སང་ཉེན་ཁ་ཆེ་ཡ་དེ་སང་དེ་ནི་འོ་སོག་པོ་ཞིག་དེ་སང་ཐུ་བ་ཞིག་མ་ནི་མེད། འོ་དེ་སོང་པ་སང་ང་ནི་འོ་ནམ་ཕུགས་ད་ཕུགས་སུ་བདེ་ཞིང་སྐྱིད་པ་ཡིན་ཅེས་པོ་ད་མ་ནི་ཐེ་ཚོམ་མེད་ཀྱག་ཨ་ལ། མ་འོངས་པ་ཕུགས་དང་ང་སྐྱིད་པོ་ཡོད་ཅེས་ཐེ་ཚོམ་མེད་ཀྱག་ད་ལྟ་འཕྲལ་དུ་ཡང་དེ་ནི་ང་རང་བློ་བདེ་བོ་སེམས་སྐྱིད་པོ་ཨུ་ཟུག་ཞིག་ཡོད་ཟེར་ཏེ་དེ་ནི་ཁོང་ཡང་གླུ་ཞིག་བླངས་མཛད་ཀྱག་ཡ་ལེ། རྗེ་དྲིན་ཅན་མར་པའི་ཞབས་ལ་འདུད། ཚེ་འདི་བློ་ཡིས་ཐོངས་པར་བྱིན་གྱིས་རློབས། བྲག་དཀར་རྟ་སོ་འོ་མ་རྫོང་། འོ་མ་རྫོང་གི་རྫོང་རྩེ་ན། བོད་ཀྱི་རྣལ་འབྱོར་རས་པ་ང་། ཐུགས་དགོངས་ཚེ་འདི་བློས་བཏང་ནས། རྫོགས་པའི་སངས་རྒྱས་སྒྲུབ་པ་ལ། འོག་ན་སྲ་བའི་འབོལ་ཆུང་འདི། སྟེང་ན་བལ་པོའི་ཤིང་རས་འདི། བུ་རྒྱུད་སྒོམ་ཐག་སྐོར་ཅིག་འདི། འགྲང་དོགས་སྙོམས་པའི་སྒྱུ་ལུས་འདི། ལྟ་རྟོག་ཐོངས་པའི་སེམས་ཉིད་འདི། མི་བདེ་མི་གདའ་བདེ་མོར་གདའ། འདི་བདེ་འདྲ་ན་ཀུན་ཀྱང་མཛོད། ཆོས་བྱེད་ཀྱི་སྐལ་བ་མི་ལྡན་ན། ང་བདག་གཞན་སེམས་ཅན་ཐམས་ཅད་ཀྱི། གཏན་གྱི་བདེ་སྐྱིད་སྒྲུབ་པ་ལ། གོ་ལོག་གི་སྙིང་རྗེ་མི་འཚལ་གྱིས། ཉི་མ་གསེར་ཆུང་ལ་ལ་སོང་། ཁྱེད་རྣམས་རང་རང་གནས་སུ་སོང་། ང་ཚེ་ཐུང་ནམ་འཆི་ཆ་མེད་ལ། རྫོགས་པའི་སངས་རྒྱས་སྒྲུབ་པ་ལ། དབྱིངས་སམ་ལབ་ཏུ་ཁོམ་པ་མེད། དེ་ཕྱིར་མཉམ་བཞག་གི་ངང་དུ་འཇོག་གསུངས་ཏེ་དེ་ནི་འུ་ཚོ་གི་གླུ་ཞིག་བླངས་མཛད་ཀྱག་བདེ་བའི་གླུ་ཞིག་ད་དེ་ཚེ་དོན་དག་དེ་ད་རྗེ་དྲིན་ཅན་མར་པའི་ཞབས་ལ་འདུད་ཟེར་ཏེ་བླ་མ་གསོལ་བ་བཏབ་སྟེ་དེ་ནི་ཚེ་འདི་བློ་ཡིས་ཐོངས་པར་བྱིན་གྱིས་རློབས། ཚེ་འདི་ད་བདེ་བ་སྐྱིད་པ་དེ་བློ་ཡིས་ཐོངས་པར་བྱིན་གྱིས་བརླབ་པར་མཛད་དུ་གསོལ་ཟེར་ཏེ་གསོལ་བ་བཏབ་སྟེ། དེ་ནི་བྲག་དཀར་རྟ་སོ་འོ་མ་རྫོང་། འོ་མ་རྫོང་གི་རྫོང་རྩེ་ན་ཟེར་ཏེ་ཁོང་རང་བཞུགས་སའི་ས་ཆ་དེ་གསུངས་ཏེ་ན། དེ་ན་དེ་ནི་བོད་ཀྱི་རྣལ་འབྱོར་རས་པ་ང་ཟེར་ཚུགས། ལྟོ་གོས་ཚེ་འདི་བློས་བཏང་ནས་ད་ལྟོ་དང་གོས་ཁར་ཇི་དང་གོས་དང་ད་གང་ལྟར་དེ་ཀུན་ཚེ་འདི་ཡ་ཚེ་ཡི་གི་དགོས་ཤེས་ཅན་ནི་ན། དེ་ཀུན་ལ་དེ་ནི་ངས་མ་ལྟ་དེ་ནི་དེ་ཀུན་བློས་བཏང་སྟེ་དེ་ནི་ངས་རྫོགས་པའི་སངས་རྒྱས་འགྲུབ་པ། འོ་ད་དེ་འགྲུབ་ཟ་ནས་དེ་ནི་ངའི་ཡོག་ན་དེ་ནི་སྲ་བའི་འབོལ་ཆུང་འདི་ཟེར་ཚུགས། ད་ཁོ་ཅིག་སྲན་ཏེ་ཡོད་མཁན་ནི་དེ་ནི་འབོལ་ཆུང་འདི་བདེ་མོ་རག་ཟེར་ཚུགས། དེ་ནི་སྟེང་ན་དེ་ནི་བལ་པོའི་ཤིང་རས་ཁོང་རང་གཟུགས་པོའི་སྟེང་ན་ད་ཨ་ནི་ཟེར་བཏང་མཁན་ནི་རས་ཤིག་ཡོད་ཀྱག་པ། ད་དེ་བལ་པོ་ནེ་པ་ལི་རས་ཡིན་ཚུགས་པ་དེ་བལ་པོའི་ཤིང་རས་དེ་མ་བདེ་མོ་རག་གསུངས་ཀྱག་བུ་རྒྱུད་སྒོམ་ཐག་སྐོར་ཅིག་དེ་ཟེར་ད་ཡི་སྒོམ་ཐག་ཟེར་ཏེ་ང་ད་སྒོམ་རྒྱབ་ཀ་ནོ་ན་སྒོམ་ཐག་ཟེར་ཏེ་ཅིག་ པུས་མོ་སྐོར་ཏེ་ད་སྒོམ་རྒྱབ་ཟེར་ན་པུས་མོ་སྐོར་ཅེས་སི་ཕི་ཡ་སྒོམ་ཐག་ཟེར་ནས་སྒོམ་ཐག་དེ་སི་ཕི་ཡ་ནོག་པ། དེ་ཡང་མ་བདེ་མོ་ར་གསུངས་ཀྱང་། འགྲངས་མཐུག་སྙོམས་པའི་སྒྱུ་ལུས་བདེ་ཟེར་ནས་ད་འགྲངས་ཟེར་ན་ང་དང་འགྲངས་ཅེས་ད་ཁ་ཤས་ཟེར་ན་ང་དང་འགྲངས་ནོག་པ། འོ་ད་དེ་འགྲངས་ཅེས་དང་དེ་ནི་ལྟོགས་ཅེས་གཉིས་ཀ་སྙོམས་པ་ཟེར་ན་བ་ར་བར་ཙོགས། ཆ་མཉམ་ཙོགས། འོ་ད་དེ་ཟུག་སྙོམས་པ་སང་ངའི་ལུས་དེའང་མ་བདེ་མོ་ར་གསུངས་ཀྱང་། ལྟ་རྟོག་ཐོངས་པའི་སེམས་ཉིད་བདེ། ད་ལྟ་རྟོག་ཐོངས་པའི་ཟེར་ན་ཕལ་ཆེར་ཅིག་རྣམ་པར་རྟོག་པ་ལ་སོགས་པ་དེ་ཟུག་ཐོངས་པའམ་ད་མེད་པ་སྤངས་པ་རྒྱུ་མཚན་གྱིས་དེ་ནི་སེམས་ཡང་བདེ་མོ་ར་གསུངས་ཏེ་འདི་མ་ནས། དེ་གསུངས་པ་སང་མི་བདེ་མི་གདའ་བདེ་མོར་གདའ་གསུངས་འདུག་མི་བདེ་བ་ཞིག་མ་ནས་མི་གདའ་ཟེར་ན་མི་རག་ཟེར་ཙོགས། བདེ་མོར་གདའ་ཟེར་ན་བདེ་མོ་རག་ཟེར་ཙོགས། གལ་ཏེ་ད་ངའི་ཡིད་བདེ་མོ་བོ་དེ་ནི་ཁྱེད་ཅག་བདེ་བདེ་ཞིག་ཙོགས་ཤིག་ཚོར་ན་ནི་ཁྱེད་ཅག་འོ་ང་བཞིན་ང་ནང་བཞིན་བྱོས་གསུངས་ཀྱང་། གལ་ཏེ་ཁྱོད་རང་ངོ་ན་ཆོས་བྱེད་ཀྱི་སྐལ་བ་མི་ལྡན་ན། ཆོས་བྱེད་དེ་ནི་སྐལ་བ་ཁྱོད་རང་ངོ་ན་མི་ལྡན་ན། དེ་ནི་ང་བདག་དང་གཞན་འོ་སེམས་ཅན་ཐམས་ཅད་ཀྱི་དེ་ནི་གཏན་གྱི་བདེ་བ་སྒྲུབ་མཁན་ཞིག་ག་དེ་ནི་ཁྱོད་ཀྱིས་གོ་ལོག་གི་སྙིང་རྗེ་མ་བཅོ་གསུངས་ཀྱང་། ད་གོ་ལོག་གི་སྙིང་རྗེ་མ་བཅོ་ཟེར་ན་ད་ཁོང་ནི་རྗེ་བཙུན་མི་ལ་རས་པ་སྙིང་རྗེ་ད་ཁྱོད་སང་སྙིང་རྗེ་ཅི་ཞིག་མི་རུག་ཟེར་ཏེ་ཁོང་དེ་ཅི་ཟེར་རྒྱག་པ། འོ་དེ་ཟུག་གི་སྙིང་རྗེ་དགོས་ཤེས་མེད། སྙིང་རྗེ་དགོས་ཤེས་ངོ་མ་གོ་ནི་ཁྱོད་རང་ངོ་ཡིན་གསུངས་ཀྱང་། ཅི་ཟེར་ན་ཁོང་ད་ཅི་གསུངས་པ་ནང་བཞིན་ཁྱོད་རང་ངོ་དེ་ནི་ཆོས་སངས་རྒྱས་སི་ཆོས་དར་ཞིང་ལུང་པ་སྐྱེས། ཡིན་ན་ཡང་ཆོས་སྒྲུབ་ཤེས་ད་ཨ་དབང་པོར་ཆོས་ཉན་ནས་བསམ་པའི་བསམ་བློ་ཞིག་ཡང་ཁྱོད་རང་མེད། ཁྱོད་ཅག་ངོ་ན་མེད་ཀྱག་དེ་ཙམ་མ་ཡིན་པ་ཁྱོད་ཅག་ངོ་ནི་དེ་ནི་སྡིག་པའི་ལས་རྐྱང་རྐྱང་བསགས་ཏེ། དེ་ནི་ཅི་དམྱལ་བ་སྐྱེ་ཅེས་སི་ལས་རྐྱང་རྐྱང་བསགས་ཏེ་ཡོད་པ་སང་ངོ་མ་ཁོ་རང་སྙིང་རྗེ་ཞིག་ཟེར་ནས་ཁྱོད་ཅག་ངོ་ཡིན་ན་གསུངས་ཏེ་ན། དེ་གསུངས་པ་སང་ད་སྙིང་རྗེ་ང་སྙིང་རྗེ་ན་སྙིང་རྗེ་ས་དེ་གོ་ལོག་དེ་ན། དེ་གསུངས་པ་སང་སྙིང་རྗེ་གོ་ལོག་གི་སྙིང་རྗེ་དེ་མ་བཅོ་གསུངས་ཀྱང་། ད་ང་དང་ཨི་ང་དང་གོ་ཅི་ལོ། དོན་དག་ཆེན་མོ་གསུངས་འདུག་ད་ང་དང་དཔེར་ན་ཡིན་ནོག་པ། ང་དང་ལ་དྭགས་ཙོགས་ཡིན་ན་ལ་དྭགས་སྐྱེས་ཚང་ཚང་མ་ཁོ་ཅིག་ཆོས་སངས་རྒྱས་སི་ཆོས་དར་སའི་ལུང་པ་སྐྱེས་ཏེ་ནོག་ད་དེ་ན་ཡང་ང་དང་ཅིག་གྲྭ་པ་ཉམ་ཆུང་ཙོགས། གྲྭ་པ་ཅིག་བཟང་གི་ཤན་ཐབས་རྙིང་པ་ཙོགས། ཆད་པོ་ཙོགས། སྨན་པ་སྟབས་བདེ་གོན་མཁན་ཙོགས་རེ་སྙིང་རྗེ་ཟེར་ཙོགས་ཡང་ཟེར་ཏེ་ནོག་པ། ང་དང་ཡང་ཅི་བྱ་ད། ཁྱོག་ཐོང་ན་ཆུང་ཟེར་ཙོགས་ད་དེ་བོ་ནི་སྙིང་རྗེ་ཟེར་ཙོགས་ད་ས་ནང་ས་མར་སྒྲུབ་པ་ཟེར་ནང་ཟེར་ར་སྒྲུབ་པ། ངོ་མ་ཁོ་རང་སྙིང་རྗེ་ས་དེ་སོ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 ་སྙིང་རྗེ་དགོས་ཟེར་ནོག་ཅི་ཟེར་ན་སོ་སོ་དེ་ཚོ་གི་ཆོས་དར་སའི་ལུང་པ་ལ་དྭགས་ཙོགས་ཟེར་དེ་ནི་ཆོས་དར་སའི་ལུང་པ་སྐྱེས་ཏེ་ཡང་དེ་ནི་ཆོས་སྒྲུབ་པ་ཉམས་ལེན་བཅོ་ཅེས་ད་ཨ་དབང་བོར། དེ་ནི་ང་དང་ཆོས་ཤིག་ཉན་ནི་བསམ་པའི་བསམ་བློ་ཡང་མ་སྐོར་མ་ནོག་དེ་ནི་དེའི་ཁ་ཐོག་ང་དང་མི་དགེ་བ་ནི་ད་དང་དེ་ནི་ཅི། འོ། གཅིག་གི་སྟེང་ནས་གཅིག་གང་ལྟར་མི་དགེ་བ་རྐྱང་རྐྱང་བསགས་ཡིན་འདུག་པ་སང་། དེ་ནི་སྐྱེ་བ་ཕྱི་མ་དམྱལ་བ་ཆ་ཅེས་ཅིག་ཡི་དྭགས་ཆ་ཅེས་ཅིག་དུད་འགྲོ་སྐྱེ་ཅེས་ཟིན་མ་ནི་མེད་ཀྱག་དེ་སོང་པ་སང་ད་ངོ་མ་ཁོ་རང་སྙིང་རྗེ་ཅིག་ནི་སོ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 ་དང་སོ་སོ་ནང་བཞིན་ནས་དེ་ནི་མི་ཀུན་ལ་སྙིང་རྗེ་སྐྱེ་ཅེས་ཅིག་མ་ནི་འོ་དེ་ནི་གཅིག་སྒྲུབ་པ་ཉམས་ལེན་བཅོ་མཁན་ཆོས་བཅོ་མཁན། དེ་ནི་དེ་ཀུན་གཅིག་ཁོ་གཟུགས་པོ་དང་དེ་ནི་གོས་ལག་ཀུན་ཅང་ཁོ་ཨ་ཟུག་ཞིག་མེད་ན་ཡང་སྙིང་རྗེ་སི་ཡུལ་སྙིང་རྗེ་སྐྱེ་ཅེས་སི་ཡུལ་མ་ནོག་ཁོང་། ཁོང་ངོ་ནས་ཅི་བྱ་ད་ཅིག་རྗེས་སུ་ཡི་རང་སྐྱེ་ཅེས་སི་ཡུལ་ཙོགས་མ་ནི་སྙིང་རྗེ་སྐྱེ་ཅེས་སི་ཡུལ་ནི་མ་ཆགས་ན། དེ་སོང་པ་སང་ད་ཁོང་ངོ་ནས་རྗེ་བཙུན་མི་ལ་ཟེར་ཡང་དེ་ནི་འོ་ཁྱོད་རང་ངོ་ནས་དེ་ནི་གོ་ལོག་གི་སྙིང་རྗེ་དེ་མ་བཅོ་གསུངས་འདུག་ལ། ཉི་མ་ཟེར་བྱུང་ལ་ལ་སོང་། ད་ཉི་མ་ཉི་མའི་འོད་ཟེར་བྱུང་མཁན་དེ་ད་ལ་ལ་སོང་སྟེ་མི་ནུག་ཟེར་ཙོགས། ད་ཉི་མ་རུབ་སྟེ་མི་ནུག་དེ་སོང་པ་སང་ད་ཁྱོད་རང་ངོ་ན་རང་རང་སོ་སོའི་ཡུལ་ལ་ལོག་སྟེ་སོང་གསུངས་ཀྱང་། ཁྱེད་རྣམས་རང་རང་གནས་སུ་སོང་། ང་ཚེ་ཐུང་ནམ་འཆི་ཆ་མེད་ལ། རྫོགས་པའི་སངས་རྒྱས་སྒྲུབ་པ་ལ། ང་ཚེ་ཐུང་བ་དེ་ནི་ནམ་ཤི་ཟེར་མཁན་ཅང་པ་ཏ་མེད་མཁན་ལ་དེ་ནི་རྫོགས་པའི་སངས་རྒྱས་སྒྲུབ་ཅེས་སི་ཕི་ཡ་དེ་ནི་འོ་དེ་ནི་རྫོགས་པའི་སངས་རྒྱས་སྒྲུབ་ཅེས་ཤིག་མ་གཏོགས་པ་གི་དེ་ནི་ཁྱི་ཅི་ཡིན་ཅེས་སི་དེ་ནི་ཅིག་སྤེ་རའམ་གཏམ་འོ་སྤེ་ར་ཟེར་ཤེས་སི་དེ་ནི་ང་དུས་ཚོད་ཁོམ་པ་དེ་ཚོ་ཞིག་མེད། དེ་སོང་པ་སང་ང་འོ་མཉམ་བཞག་ག་ད་ཁྱོད་རང་ལོག་ཏུ་སོང་གསུངས་ཀྱང་། དེ་ནི་ད་ཁོང་འོ་ན། ཁོང་ནི་རྗེ་བཙུན་མི་ལ་ཞུས་ཀྱང་ད་ཁྱོད་རང་ཅིག་བདེ་མོ་རག་བདེ་མོ་རག་ཟེར་ཏེ་མང་པོ་ཞིག་བརྩི་རྒྱུ་ཞིག་འདུག་འདུག་པ། ད་དེ་འོ་ནི་ཅི་ཞིག་ཡོད་དམ་མེད་དེ་ཡིན་ནའང་ད་ཁྱོད་རང་བྲལ་ཏེ་མ་བདེ་མོ་རག་ཟེར་ཙོགས། ད་བྲལ་བ་ཁོ་ཁོང་བྲལ་ཏེ་ཁོ་ཆུན་ཟ་ནས་བདེ་མོ་ཡོད་ཀྱག་པ་ལ། ཁོ་ཆུན་ཟ་ནའང་དེ་ནི་མི་དགོས་ནས་འོ་ད་ཁྱོད་རང་མིང་དེ་ཐོས་པ་དགའ་བཏགས་ཅེས་པོ་མ་བདེ་མོ་སོང་ད་རག་ཅེས་ཟེར་ན་ཁྱོད་རང་སྐད་དེ་ཐོས་ས་ཅིག་དེ་ནི་ང་ཅག་མ་སེམས་ལ་དགའ་བ་ཞིག་སྐྱེ་རག་དེ་སོང་པ་སང་ཐོས་པ་དགའ་ཟེར་བཏགས་ཅེས་མ་བདེ་མོ་སོང་ད་རག་ཟེར་ནས་ཆུན་ཟ་ནའང་ཁོ་བྲལ་བ་བདེ་མོ་ཡོད་ད་རག་པ། དེ་སོང་པ་སང་ཁོ་ན་ད་ཁྱོད་རང་བདེ་མོ་བདེ་མོ་མང་པོ་ཞིག་ཅིག་བརྩི་གི་འདུག་པ་དེ་འོ་ད་ཅི་ཞིག་ད་ཁྱོད་རང་བྲལ་མ་བདེ་མོ་རག་ཟེར་ཙོགས་དེ་ནི། བྲལ་དེ་ནི་མ་བདེ་མོ་རག་ད་ཁྱོད་རང་ནང་བཞིན་ནི་ང་ཅག་ བཅོ་ཐུབ་ཅེས་ཤིག་མ་ནས་མེད་ཀྱག་ཟེར་ཏེ་དེ་ནི་ཁོང་ལོག་སྟེ་སོང་ཀྱག་སོ་སོའི་ཡུལ་ལ། ཡ་ཇུ་ད་དེ་ནི་ཡི་ག་བོར་ས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན་ནི་ང་དང་ཅིག་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་དང་འཆད་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན་དེ་ཐམས་ཅད་དེ་ནི་སེམས་ཅན་ལ་ཕན་བདེ་བླ་ན་མེད་པ་སྒྲུབ་མཁན་ནི་དེ་ནི་ཅིག་རྫོགས་པའི་སངས་རྒྱས་སི་གོ་འཕང་སྒྲུབ་པའི་ཆེད་དུ་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ་དེ་ཚོ་གི་བསྔོ་བ་མཛད། ཡ་ཇུ།